ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ཨ་ནི་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ཡོད་པའི་གི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་དང་འབྲེལ་བའི་གི་ད་ལྟ་ང་ཚོ་ཀ་སུ་པ་བོད་ལ་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་ནང་ལོགས་ཀྱི་སྐད་འཕྲིན་གྱི་དྲ་རྒྱ་ནང་མཉམ་ཞུགས་མཁན་གྱི་ཨ་ནི་ཕྲུ་གུ་ཕ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་པོ་དེ་ལ། ཨ་ནི་གཉིས་པ་དེ་ལ་ད་ལྟ་འདི་ན་དེ་རིང་ངེད་ཀྱི་འདི་ནི་མ་ད་ཆུ་ཚོད་ཅིག་ཁྱབ་བསྒྲགས་བྱས་གནས་ཚུལ་ཁ་ཤས་ཆགས་བསྡད་ཀྱི་འདུག་འདི་བྱེད་དུས་ག་ལ་སོ་སོ་སྒེར་གྱི་ཐོག་ནས་ད་ཅིག་ག་ལ་དམིགས་བསལ་གྱི་གྲ་སྒྲིག་དང་ཅིག་ཞུ་ཞུ་འདི་འདྲ་གང་བྱས་མེད། འདི་བྱེད་དུས་ག་ལ་ཁ་ཐུག་ཁ་ཐུག་མ་བཤད་བཞག་དུས་ག་ལ་ཡང་མཚམས་མཚམས་ལ་ཡང་ཅིག་སོ་སོ་གི་སྐད་ཆ་བཤད་སྟངས་ནོར་བ་དང་ཡང་ཚིག་མཐོ་དམན་གྱི་བེད་སྤྱོད་བཏང་སྟངས་ནོར་བ་དེ་འདྲ་ཡོད་ན་ཨ་ནི་དགོངས་དག་ཐུགས་བདེ་ཞུ་ཡ་ཡིན། འདི་བྱེད་དུས་ག་ལ་དང་པོ་དེ་ལ་ངེད་ཀྱིས་རྣམ་པ་ཚོ་ལ་ག་རེ་ཞུ་སྙིང་འདོད་ཟེར་ན། ང་ཚོ་སེ་ར་བྱེས་ཀྱིས་བཙུགས་པའི་གི་ཨ་ནི་དྲ་ཐོག་སློབ་གྲྭ། ཨ་ནི་འགན་གཙོ་བོ་འཁྱེར་མཁན་གྲྭ་ཚང་གི་ཕྱག་མཛོད་ཆེན་མོ་དགེ་བཤེས་དཔལ་ལྡན་ལགས་དང་། དེ་ནང་བཞིན་གྱི་ཨ་ནི་བཀྲ་ཤིས་ཆོས་གླིང་གི་ཨ་ནི་ཤེས་ཡོན་སྡེ་ཚན་གྱི་གཏམ་ཚིག་གི་འོག་ལ་འགྲོ་བཞིན་པའི་གི་ཨ་ནི་རྒན་བསྟན་འཛིན་ལགས། ཨ་ནི་དེ་དང་མཉམ་པོ་འབྲེལ་བའི་གི་ཨ་ནི་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ཡོད་པའི་གི་ཨ་ནི་ང་ཚོ་ད་ལྟ་གྲྭ་ཚང་གི་མངའ་འོག་ལ་ཡོད་པའི་གི་ཨ་ནི་ཆོས་ཚོགས་ཁག་ཆགས་བསྡད་ཡོད་རེད་ཞུ་ཡིན། ང་ཚོ་གི་ད་དྲ་ཐོག་སློབ་གྲྭ་གི་ང་ཚོ་གི་ཊིམ་ཅིག་ཡོད་རེད་བ། འོ་འདི་རེད། འདི་བྱེད་དུས་ག་ལ་རྣམ་པ་ཚོ་ལ་ད་ལྟ་ང་ཚོ་ག་ཅིག་ད་ལྟ་Microsoft Team འདི་བེད་སྤྱོད་བཏང་དང་བཏང་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་རང་ཚོ་ཁ་པར་དང་ཁ་པར་ནང་ཕབ་ལེན་བྱས་ན་འགྲིག་གི་རེད། འདི་ནང་བཞིན་གྱི་གློག་ཀླད་ལ་ཕབ་ལེན་བྱས་ན་འགྲིག་གི་རེད་ཞུ་ཡིན། དང་པོ་དེ་ལ་རེད་བ། ད་འདི་གི་རྗེས་ལ་རྣམ་པ་ཚོ་འདི་གཟིགས་ཀྱི་འདུག་བ། www.serajs.com ལ་ཕེབས་རོགས་གནང་ཞུ་ཡིན་རེད་བ། ད་ལྟ་གནས་ཚུལ་ཚང་མ་དེ་ང་ཚོ་འདི་ནང་བླུག་གི་ཡིན། དཔེ་ཆ་བཞག་ན་ད་ང་ཚོ་ཆུ་ཚོད་གཅིག་འགྲོ་གི་ད་ལོ་www.serajs.com ནང་ལ་འགྲོ་ནས་ག་རེ་ག་རེ་མཐོང་གི་འདུག་ལྟ་གི། ད་ལྟ་ང་ཚོ་དཔེ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་གསར་པ་ཅིག་ཁ་ཕྱེ་རེད་བ། གསར་པ་ཅིག་ཁ་ཕྱེ། www.serajs.com འདི་ནེམ་ཟེར་བ། འདི་ནེམ་དུས་ག་ལ་རྣམ་པ་ཚོ་འདི་འདྲ་ཅིག་གཟིགས་ཀྱི་རེད་བ། འདི་འདྲ་ཅིག་གཟིགས་དུས་ག་ལ་འདི་ནང་ལོགས་ནས་ད་ང་ཚོ་ད་ལྟ་འདི་སྤྱིར་བཏང་སེ་ར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་ཆོས་ཚོགས་ཀྱི་ད་ལྟ་དྲ་རྒྱ་ཆགས་བསྡད་ཡོད་རེད། ཡིན་ནའི་ཡང་ད་ལྟ་ང་ཚོ་གི་ད་ལྟ་སློབ་གྲྭ་འདི་གི་ད་ལྟ་མཛད་རིམ་མང་ཆེ་འདི་འདི་ནང་བླུགས་བཞག་དུས་ག་ལ་རྣམ་པ་ཚོ་འདི་ལ་ནེམ་རོགས་གནང་ཞུ། དང་པོ་དེ་ལ་སེ་ར་བྱེས་སི་ཀུལ་ལབ་མཁན་ཞིག་དང་འདི་ལ་ནེམ་རོགས་གནང་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་དགོངས་དག་ཞུ་ཡ་ཅིག་ལ་ག་རེ་ཟེར་ན་ད་ལྟ་ང་ཚོ་ག་ལ་ད་ག་བ་ག་ས་ལ་ནད་ཡམས་ཀྱི་རྐྱེན་གྱིས་ཨ་ནི་ཚང་མ་ལ་ག་བ་ག་ས་བཀག་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོ་གི་ཀ་སུ་པ་བོད་ལ་ད་ལྟ་ཁྱབ་བསྒྲགས་མང་ཆེ་དེ་ད་ལྟ་མགྱོགས་པོ་མགྱོགས་པོ་བྱེད་ཐུབ་ཡ་ད་དེ་ནང་བཞིན་གྱི་ད་ལྟ་ད་ཚང་མ་ད་ལོག་ཌའུན་ལབ་དགོས་ར། ད་ལོག་ཌའུན་སྐབས་ལ་ང་ཚོ་གི་ཚང་མ་ད་ཅིག་འགོ་ཚུགས་ཐུབ་ཡ་གི་ཐབས་ལམ་བྱས་ནས་མགྱོགས་པོ་མགྱོགས་པོ་བྱེད་དུས་ག་ལ་ཨ་ནི་ད་ལྟ་འཇར་མན་དང་བོད་ཡིག་ནང་ལ་ཆ་ཚང་བ་ཅིག་ཚར་མ་སོང་ཞུ་ཡིན། ད་ལྟ་ཀ་སུ་པ་བོད་ལ་ང་ཚོ་དབྱིན་ཇི་དེ་ལ་གཏན་འབེབས་བྱས་ནས་འགྲོ་བསྡད་ཀྱི་ཡོད་ཞུ་ཡིན། ལགས་སོ། ད་དང་པོ་དེ་ལ་རྣམ་པ་ཚོ་དེ་ལ་ག་རེ་གཟིགས་ཀྱི་རེད་ཟེར་ན། སློབ་གྲྭ་གི་སྐོར་ལ་ང་ཚོ་ག་རེ་ག་རེ་བསླབ་ཀྱི་ཡོད་མེད། ག་རེ་ག་རེ་འཆར་གཞི་ཡོད་མེད། ག་རེ་ག་རེ་གཏན་འབེབས་ཡོད་མེད་ང་ཚོ་དབྱིན་ཇི་ནང་ལ་ཅིག་བཟོས་བཞག་ཡོད་ཞུ་ཡོད་རེད་བ། དང་པོ་དེ་ལ་འདི་གཅིག་ད་གཉིས་པ་དེ་ན་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན་ང་ཚོ་སློབ་གྲྭ་འདི་ཟླ་བ་དྲུག་རེ་རེ་ལ་ཨ་ནི་ཟླ་བ་དྲུག་རེ་ལ་སེ་མི་སི་ཊར་ཆགས་བསྡད་ཡོད་རེད། སེ་མི་སི་ཊར་དང་པོ་འདི་སྤྱི་ཟླ་དང་པོ་ནས་ད་འདི་ནང་ནོར་བཞག་དགོངས་དག་སྤྱི་ཟླ་དྲུག་པ་བར་དུ་ཆགས་བསྡད་ཡོད་རེད། འདི་གི་ཟུར་རྒྱག་པ་རེད། འདི་ནང་བཞིན་གྱི་སེ་མི་སི་ཊར་གཉིས་པ་དེ་ང་ཚོ་སྤྱི་ཟླ་དྲུག་པ་བར་དུ་རེད། སྤྱི་ཟླ་དྲུག་པ་ནས་སྤྱི་ཟླ་12་བར་དུ་རེད། འདི་ནང་བཞིན་གྱི་ང་ཚོ་གི་ད་ལྟ་དེ་འཛིན་གྲྭ་བཞི་ལ་བགོ་བཤའ་རྒྱག་རེད། འཛིན་གྲྭ་དང་པོ་ནས་འཛིན་གྲྭ་བཞི་པ་བར་ལ་རེད་བ། ཨ་ནི་ང་ཚོ་གི་དགེ་རྒན་རྣམ་པ་ཚོ་ད་ལྟ་ལམ་རིམ་དང་པོ་གི་རྒན་བསྟན་འཛིན་དར་རྒྱས་ལགས་གཅིག་ལམ་རིམ་གཉིས་པ་གི་བཀྲ་ཤིས་བསམ་གྲུབ། འདི་ནང་བཞིན་གྱི་ཡེ་ཤུ་ཕུན་ཚོགས། ལམ་རིམ་གསུམ་པ་གི་བཀྲ་ཤིས་ཚེ་རིང་། ལམ་རིམ་བཞི་པ་ཨ་ནི་དབང་ཆེན་ལགས་ཨ་ནི་དབྱིན་ཇི་དགེ་ལགས་ཆགས་བསྡད་ཡོད་རེད། བྱམས་པ་སེང་གེ་ཨ་ནི་དབྱིན་ཇི་དགེ་ལགས་ཆགས་བསྡད་ཡོད་རེད། འདི་དང་འབྲེལ་བའི་གི་ད་ལྟ་དགེ་རྒན་མང་པོ་སླེབས་ཀྱི་ཡོད་རེད་ཞུ་ཡིན། དེ་རིང་སང་ཉིན་ལ་ནི་ང་ཚོ་དགེ་རྒན་གསར་པ་སྐད་བཏང་དང་བཏང་བཞིན་པ་ཆགས་བསྡད་ཀྱི་ཡོད། འདི་བྱེད་དུས་ག་ལ་རྣམ་པ་ཚོ་ད་ད་ལྟ་མང་པོ་ཅིག་གིས་འདི་བསམ་བཏང་གི་ཡོད་རེད། ད་ག་འདྲ་འདྲ་བོ་བྱེད་ཀྱི་ཡོད་ན། ག་འདྲ་འདྲ་བོ་ལབ་ཀྱི་ཡོད་ན། དུས་ཚོད་ག་འདྲ་འདྲ་བོ་ཡིན་ན་ཟེར་མང་པོ་ཅིག་བསམ་གྱི་ཡོད་རེད་བ། དེ་བྱེད་དུས་ག་ལ་དེ་རིང་ངེད་ཀྱིས་འདི་ནི་མ་ལ་ཨ་ནི་དུས་ཚོད་འདི་མ་གསལ་པོ་བཟོ་དགོས་ཀྱི་ག་རེ་འདུག་ཟེར་ན། དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་འཆར་གཞི་ག་རེ་སྟོན་གྱི་ཡོད་ཟེར་བ་ཡིན་ན། གཟའ་པ་སངས་སྤེན་པ་ཉི་མ། ཉི་མ་གསུམ་ལ་ཡོད་རེད། ཉི་མ་གསུམ་གྱི་རིང་ལ་ང་ཚོ་གི་ད་འདི་ནི་འཆར་གཞི་སྟོན་གྱི་ཡོད་ཞུ་ཡ་ཡིན། དཔེ་ཆ་བཞག་པ་ཡིན་ན་གཟའ་པ་སངས་ཀྱི་ཨ་ནི་ད་གཟའ་པ་སངས་ཀྱི་དགོང་དག་ལ་རྒྱ་གར་ཆུ་ཚོད་7་དང་ཕྱེད་ཀ་ཆགས་བསྡད་ཡོད་རེད། ཨ་རི་ག་ཅིག་ཞོགས་ཀས་ཆུ་ཚོད་9་པ་ཆགས་བསྡད་ཡོད་རེད། ཡུ་རོབ་ག་ཅིག་ཆུ་ཚོད་3་པ་ཆགས་བསྡད་ཡོད་རེད། ཁེ་ན་ཌ་ག་ཅིག་ཆུ་ཚོད་9་པ་ཆགས་བསྡད་ཡོད་རེད་བ། ད་འདི་ག་རེ་ཡག་པོ་བྱས་ཡོད་རེད་ཟེར་ན། ད་ཡུ་རོབ་ནང་ལོགས་ལ་ད་ལྟ་ཀ་སུ་པ་བོད་ལ་མང་ཆེ་འཛུལ་མཁན་དེ་ཨི་ཊ་ལི་དང་། ཨི་ཊ་ལི་ནས་མང་པོ་ཞེ་པོ་ཆགས་ཡོང་གི་འདུག་དེ་ནང་བཞིན་ཧོ་ལན་ནས་མང་པོ་ཞེ་པོ་ཆགས་ཡོང་གི་འདུག་སྦེལ་ཇམ་ནས་མང་པོ་ཞེ་པོ་ཆགས་ཡོང་གི་འདུག་ དེ་བྱེད་དུས་ག་ལ་ང་ཚོ་གི་འཆར་གཞིའི་ནང་ལོགས་ག་རེ་རེད་ཟེར་ན་ཨི་ཊ་ལི་དང་ཡུ་རོབ་དང་ད་མང་ཆེ་ལ་ཉིན་གུང་རྒྱབ་ལ་སློབ་གྲྭ་ལ་སློབ་གྲྭ་གཟའ་པ་སངས་ལ་སློབ་གྲྭ་མི་འདུག་བ། དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་ཨ་ནི་གཟའ་པ་སངས་ལ་ཉིན་གུང་རྒྱབ་ལ་ང་ཚོ་ད་གཙོ་བོ་འདིའི་དམིགས་བསལ་འདི་ད་ཡུ་རོབ་ལ་རེད་བ། ཡུ་རོབ་ཁག་ལ་རེད་བ། ད་ལྟ་འདི་ཨ་རི་ཡོད་མཁན་དེ་ཚོ་ལ་ཏིས་ད་ག་ལ་སློབ་གྲྭ་མ་འགྲོ་མཁན་མ་གཏོགས་སློབ་གྲྭ་ཡོད་འགྲོ་མཁན་དེ་ཚོ་ཏིས་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་བ། ཡིན་ནའི་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་མེད་ཟེར་ན་གཟའ་པ་སངས་ཉིན་མོ་དེ་ལ་ཡུ་རོབ་ཀྱི་ཆུ་ཚོད་3་པ་རེད་བ། རྒྱ་གར་གྱི་ཆུ་ཚོད་7་དང་ཕྱེད་ཀ་ཆགས་ཡོད་རེད། འཛིན་གྲྭ་ཚོགས་ཐེངས་དང་པོ་དེ་རེད། འཛིན་གྲྭ་དང་པོ་ནི་འཛིན་གྲྭ་བཞི་པ་བར་དུ་ང་ཚོ་ད་ག་རང་ཚོགས་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཚོགས་ཐེངས་གཉིས་པ་དེ་ག་དུས་ཚོགས་ཀྱི་རེད་ཟེར་ན་འཛིན་གྲྭ་དང་པོ་ནས་བཞི་པ་བར་བྱས་འདི་ནང་བཞིན་གྱི་དབྱིན་ཇི་དང་ཚང་མ་ཡོད་རེད། ཨ་ནི་འདི་ག་དུས་ཚོགས་ཀྱི་རེད་ཟེར་ན། ཡུ་རོབ་ཀྱི་ཆུ་ཚོད་4་པ་ཆགས་བསྡད་ཡོད་རེད། རྒྱ་གར་གྱི་ཆུ་ཚོད་ཨ་ནི་8་དང་ཕྱེད་ཀ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ད་ལྟ་ཨ་རི་ག་ས་དེ་ཚོགས་ཐེངས་གསུམ་པ་དེ་ག་དུས་ཆགས་དགོས་རེད་ཟེར་ན། རྒྱ་གར་གྱི་ཆུ་ཚོད་9་དང་ཕྱེད་ཀ་བྱས་ཨ་ནི་ཡུ་རོབ་ཀྱི་ཆུ་ཚོད་5་པ་ཆགས་བསྡད་ཀྱི་འདུག་བ། འོ་འདི་གཟའ་པ་སངས་ལ་རེད་བ། གཟའ་པ་སངས་འདི་མང་ཆེ་ད་ཡུ་རོབ་ལ་ཆགས་བསྡད་ཀྱི་རེད་བ། ད་ཨ་རི་དང་ཁེ་ན་ཌ་ལ་སློབ་གྲྭ་མ་འགྲོ་མཁན་དང་ཡང་མི་རྒན་པ་དེ་འདྲ་ཡོད་ན་ཨ་ནི་མཉམ་ཞུགས་བྱས་པ་ཡིན་ན་དུས་ཚོད་ཏག་ཏག་ཆགས་ཀྱི་རེད་བ། གཞན་མ་གཏོགས་ཨ་ནི་སློབ་གྲྭ་ཕྲུ་གུ་ལ་དེ་དུས་ཨ་རི་ལ་གཟའ་པ་སངས་ལ་ཏག་ཏག་བསྡད་དགོས་མ་རེད་ཞུ་ཡ་ཡིན། ད་འདི་བྱེད་དུས་ག་ལ་ཨ་ནི་གཟའ་སྤེན་པ་གི་ཉིན་མོ་འདི་ལ་སྤེན་པ་གི་ཉིན་མོ་འདི་ལ་དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་གི་སྤྱི་ཟླ་དང་པོ་གི་ཏ་རིག་2་ལ་དཔེ་བཞག་འདུག་བ། འདི་དཔེ་རེད་ད་ལོ། ཆུ་ཚོད་3་པ་ལ་ཡུ་རོབ་ཀྱི་ཆུ་ཚོད་3་པ་ཆགས་བསྡད་ཀྱི་ཡོད་རེད། ཨ་རི་དང་ཁེ་ན་ཌ་ལ་ཞོགས་ཀས་ཀྱི་གཟའ་སྤེན་པ་གི་ཆུ་ཚོད་9་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་རྒྱ་གར་ལ་7་དང་ཕྱེད་ཀ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་ཐེངས་གཉིས་པ་ཡང་ད་ག་རང་རེད། འདི་ལ་ཆུ་ཚོད་4་པ་གཅིག་ཨ་ནི་ཡུ་རོབ་ལ་ཨ་རི་དང་ཁེ་ན་ཌ་ལ་ཨ་ནི་ཆུ་ཚོད་10་པ་གཅིག་རྒྱ་གར་ལ་ཆུ་ཚོད་8་དང་ཕྱེད་ཀ་ཆགས་བསྡད་ཀྱི་ཡོད་རེད། ཚོགས་ཐེངས་གསུམ་པ་ལ་ད་ག་རང་རེད། ཨ་ནི་5་པ་9་དང་ཕྱེད་ཀ་11་11་ཆགས་བསྡད་ཀྱི་འདུག་བ། འདི་ནང་བཞིན་གྱི་གཟའ་ཉི་མ་ལ་བི་ཨ་ནི་ཆུ་ཚོད་3་པ་གཅིག་ཚོགས་ཐེངས་དང་པོ། ཨ་ནི་ཚོགས་ཐེངས་གཉིས་པ་དེ་ཆུ་ཚོད་4་པ། ཨ་ནི་ཚོགས་ཐེངས་གསུམ་པ་དེ་ཆུ་ཚོད་5་པ། འདི་ནང་བཞིན་གྱི་ད་ལྟ་ང་ཚོ་གི་དམིགས་ཡུལ་འཆར་གཞི་ཅིག་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ལྟ་ང་ཚོ་འདི་ནང་ལོགས་ལ་སློབ་གྲྭ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཨ་ནི་ཕྲུ་གུ་མང་པོ་ད་ད་ལྟ་སྐབས་སུ་བབ་པ་ལ་ཕྲུ་གུ་150་ཙམ་ཆགས་བསྡད་ཀྱི་འདུག་འདི་བྱེད་དུས་ག་ལ་ཨ་ནི་ང་ཚོ་གི་འཆར་གཞི་ཅིག་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་སློབ་གྲྭ་གི་རྩིས་གཞི་འདི་དཔེ་ཆ་བཞག་པ་ཡིན་ན། དུས་ཚོད་གཅིག་ལ་ཨ་ནི་ད་ང་ཚོ་འཛམ་གླིང་ཕྱེད་ཀ་འདི་ད་སྐོར་ར་ཐེབས་ཐུབ་ཀྱི་ཡོད་རེད་བ། སྐོར་ར་ཐེབས་ཐུབ་ཀྱི་ཡོད་རེད། ཨ་རི་ཕྲུ་གུ་ཡིན་ནའི་རེད། རྒྱ་གར་ཕྲུ་གུ་ཡིན་ནའི་རེད། འདི་ནང་བཞིན་ཡུ་རོབ་ཁག་ལ་བསྡད་མཁན་ཡིན་ནའི་རེད། ཡུ་རོབ་ལ་དེ་ག་ལ་ད་སུད་སི་རེད། ཧྥ་རན་སི་རེད། ཨ་ནི་ཇར་མ་ནི་རེད། སི་པེན་རེད། ཨོ་སི་ཀྲོ་ལི་ཡ་རེད། ཨ་ནི་འདི་ནང་བཞིན་གྱི་ཧོ་ལན་རེད། སྦེལ་ཇམ་རེད། ཚང་མ་འདི་ང་ཚོ་སྐོར་ར་ཐེབས་ཐུབ་ཀྱི་ཡོད་རེད་བ། འདི་བྱེད་དུས་ག་ལ། དམིགས་ཡུལ་གཙོ་བོ་དེ་ག་རེ་སེམས་ཀྱི་ཡོད་ཟེར་བ་ཡིན་ན། ད་ལུང་པ་ཁ་ཤས་ཁོ་རང་ཚོ་ལབ་ཀྱི་འདུག་ང་རང་ཚོ་གི་ད་ལུང་པ་རང་གི་ཕྲུ་གུ་ཁ་སང་ལ་དགོས་ཡོད་ཟེར་ལབ་ཀྱི་འདུག་འདི་འདུག་ང་ཚོ་འདི་འདྲའི་ནས་འདི་གང་ལབ་པ་ནང་བཞིན་ད་ག་རེ་འདི་ག་ས་འདི་འདི་བ་ལབ་པ་ནང་བཞིན་ང་ཚོ་ཕྲུ་གུ་10་ཕྲུ་གུ་10་ལ་དགེ་རྒན་རེ་རེ་རེ་བཟོ་ཡག་གི་འཛིན་གྲྭ་བཟོ་ཡག་གི་འཆར་གཞི་བཏོན་འདུག་ག་རེད། འདི་འདྲའི་བཟོ་ཡག་འཆར་གཞི་ཅིག་ཡོད་རེད། གཉིས་པ་འདི་ལ་ག་རེ་རེད་ཟེར་ན། ང་ཚོ་གི་འཆར་གཞི་འདི་ག་རེ་རེད་ཟེར་ན། དཔེ་ཆ་བཞག་པ་ཡིན་ན་ཨ་ནི་སི་པེན་དགོངས་དག་གཟའ་སྤེན་པ་གི་ཉིན་མོ་དེ་ལ་དཔེ་ཆ་བཞག་པ་ཡིན་ན་ཆུ་ཚོད་3་པ་གི་ད་ཡུ་རོབ་ཁག་འདྲ་བོ་ཆ་བཞག་ཡོད་ན་རེད། ད་འདི་ནང་བཞིན་གྱི་ད་ཡུ་རོབ་ལ་མང་ཆེ་ལ་གཟའ་མཇུག་སློབ་གྲྭ་ཡོད་དང་ཡོད་བཞིན་པ་ཆགས་བསྡད་ཀྱི་ཡོད་རེད། མང་ཆེ་དེ་ཁོང་ཚོ་ཞོགས་ཀས་སློབ་གྲྭ་ཚུགས་ཀྱི་འདུག་བ། ཉིན་གུང་རྒྱབ་ལ་སྟོང་པ་ཆགས་བསྡད་ཀྱི་རེད་བ། ཆུ་ཚོད་3་པ་ལ། ཆུ་ཚོད་3་པ་ལ་འགོ་བཙུགས་ཡོང་དུས་ག་ལ་ཨ་ནི་ཞོགས་ཀས་ལ་ཨ་ནི་གཟའ་མཇུག་སློབ་གྲྭ་གི་བོད་ཡིག་སློབ་གྲྭ་འགྲོ། ཨ་ནི་འདི་ནང་བཞིན་གྱི་ཉིན་གུང་རྒྱབ་ལ་ཨ་ནི་ཚུར་སླེབས་ནས་ཡང་བོད་ཡིག་སྦྱང་ཡག་གི་གོ་སྐབས་ཡོད་རེད་བ། འདི་བྱེད་དུས་ག་ལ་ཨ་ནི་དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་འཆར་གཞི་དེ་ག་རེ་རེད་ཟེར་བ་ཡིན་ན། ད་ལྟ་འདི་ཆུ་ཚོད་གཟའ་སྤེན་པ་གི་ཉིན་མོ་འདི་ལ་སི་པེན་ནས་ཕྲུ་གུ་གཅིག་ཨི་ཊ་ལི་ནས་ཕྲུ་གུ་གཅིག་འདི་ནང་བཞིན་གྱི་སྦེལ་ཇམ་ནས་ཕྲུ་གུ་གཅིག་འདི་ནང་བཞིན་གྱི་ཧོ་ལན་ནས་ཕྲུ་གུ་གཅིག་སུད་སི་ནས་ཕྲུ་གུ་གཅིག་ཨོ་སི་ཀྲོ་ལི་ཡ་ནས་ཕྲུ་གུ་གཅིག་ཧྥ་རན་སི་ནས་ཕྲུ་གུ་གཅིག་ཨ་རི་ནས་ཕྲུ་གུ་གཅིག་རྒྱ་གར་ནས་ཕྲུ་གུ་གཅིག་ད་ང་ཚོ་གི་ད་ལུང་པ་10་ཙམ་གི་ལུང་པ་10་ཙམ་གི་ཨ་ནི་ཕྲུ་གུ་གཅིག་ཨ་ནི་འཛིན་གྲྭ་གཅིག་བཟོ་བ་ཡིན་ན་ཡ་མཚན་ཡ་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ལྟ་མང་ཆེ་ང་ཚོ་དཀའ་ངལ་ག་རེ་རེད་ཟེར་ན། ད་ཡུ་རོབ་ཁག་ལ་བསྡད་མཁན་ནི་ད་རང་རེད་རེད་བ། ལུང་པ་གཅིག་གི་ཕྲུ་གུ་བསྡད་མཁན་ཚང་མ་ཡིན་ན། ཁོ་རང་ཚོ་གཅིག་གཅིག་བར་ལ་ནི་སོ་སོ་སོ་ལུང་པ་སྐད་རྒྱག་ནས་མ་གཏོགས་བོད་སྐད་རྒྱག་རོགས་བྱེད་ཀྱི་མ་རེད་བ། ཡིན་ནའི་ང་ཚོ་གི་ད་ལྟ་ཡ་མཚན་པ་ཅིག་ག་ལ་ད་ཅིག་ང་ཚོ་གི་འཆར་གཞི་རེད་རེད་བ། ད་འདི་ད་ལྟ་བསྡད་ཡོད་མེད་ཧ་གོ་མ་སོང་རེད་བ། ང་ཚོ་གི་འཆར་གཞི་དེ་ག་རེ་སྟོན་གྱི་ཡོད་ཟེར་བ་ཡིན་ན། ཕྲུ་གུ་ལུང་པ་རེ་རེ་རེ་ནས་ཕྲུ་གུ་མ་འདྲ་མ་འདྲ་ལེན་པ་ཡིན་ན། དང་པོ་འདི་ལ་ལུང་པ་རེ་རེ་གི་གོམས་གཤིས་དེ་འཁྱེར་སླེབས་དགོས་རེད། ཨ་ནི་གཉིས་པ་གི་རྩིས་གཞི་འདི་གི་ཐོག་ལ་ཁོ་རང་ཚོ་བར་ལ་སྐད་ཆ་བཤད་དགོས་ཀྱི་འདུག་ན་བོད་སྐད་མ་རྒྱག་རང་རྒྱག་ཆགས་བསྡད་དགོས་རེད། ག་རེ་ཟེར་ན། ཨི་ཊ་ལི་ཕྲུ་གུ་གིས་ཨ་ནི་ཇར་མན་སྐད་ཤེས་ཀྱི་མ་རེད། ཇར་མན་ཕྲུ་གུ་གིས་ཨ་ནི་སི་པེན་སྐད་ཤེས་ཀྱི་མ་རེད། སི་པེན་ཕྲུ་གུ་གིས་ཧྥ་རན་ཤེས་ཀྱི་མ་རེད་བ། ཨ་ནི་འདི་ནང་བཞིན་དབྱིན་ཇི་ཕྲུ་གུ་གིས་ད་རང་འདི་ཆགས་བསྡད་དགོས་རེད། དེ་བྱེད་དུས་ག་ལ་ཁོ་རང་ཚོ་བར་ལ་ཅིག་བོད་སྐད་མ་རྒྱག་རང་རྒྱག་གི་སྒོ་ནས་རྒྱག་ཡ་ཅིག་ད། འདི་འདྲའི་གི་ཅིག་ག་ལ་ད། འདི་འདྲའི་བཅས་ཀྱི་ང་ཚོ་འཆར་གཞི་ཅིག་བཏོན་སྡོད་ཀྱི་ཡོད་ཞེས་ཡོད་རེད་བ། ད་འདི་གི་རྩོད་གཞི་ལ་འགོ་དང་པོ་ལ་དེ་དཀའ་ལས་ཡོད་རེད་རེད་བ། ཡིན་ནའི་ང་ཚོ་ད་ལྟ་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་གི་ནང་ལོགས་ལ་ད་ལྟ་དངོས་གནས་དྲང་གནས་དགེ་རྒན་ང་ཚོ་ཨ་ནི་ཧང་སང་ཡག་པོ་ཡོད། ཨ་ནི་ཉམས་མྱོང་ཡོད་རྒྱུ་འདི་ནང་བཞིན་གྱི་ད་ལྟ་བར་དུ་ང་ཚོ་གི་ད་འདི་དྲ་ཐོག་གི་ཐོག་ལ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་སྦྱོང་བརྡར་ཡང་ག་ལ་གམ་ས་ཅི་ཚ་ཆོད་དེ་འདྲ་ཆགས་བསྡད་ཀྱི་ཡོད་ཞེས་ཡོད་རེད་བ། འདི་བྱེད་དུས་ག་ལ་རྣམ་པ་ཚོ་འདི་གཟིགས་ཀྱི་འདུག་བ། ད་ད་ལྟ་འདི་རེད། དུས་ཚོད་འདི་ད་ག་རང་རེད་ཞུ་ཡོད། གཟའ་པ་སངས་སྤེན་པ་ཉི་མ་ལ་རེད་བ། ཉི་མ་རེ་རེ་ལ་འཛིན་གྲྭ་གསུམ་གསུམ་ཚོགས་ཀྱི་རེད། དེ་ཡང་དང་པོ་ནས་བཞི་པ་བར་དུ་བྱས། དམིགས་ཡུལ་གཙོ་བོ་འདི་ང་ཚོ་བོད་ཡིག་ལ་བྱས། ཨ་ནི་ཞར་ཞོར་ལ་ད་ལྟ་ང་ཚོ་དབྱིན་ཇི་དང་འདི་ནང་བཞིན་རྒྱ་ཡིག་གི་སྐོར་ལ་འགྲོ་གི་རེད། ཡིན་ནའི་དམིགས་ཡུལ་གཙོ་བོ་འདི་ང་ཚོ་ཨ་ནི་བོད་ཡིག་ལ་འགྲོ་གི་ཡོད་ཞུ་ཡ་ཡིན་རེད་བ། འདི་བྱས། འདི་ནང་བཞིན་གྱི་ད་ལྟ་འདི་ད་རྣམ་པ་ཚོ་འདི་གཟིགས་ཀྱི་འདུག་བ། ད་ག་རང་འདི་རེད། ང་ཚོ་གི་ད་ལྟ་འགྲོ་སྟངས་འདི་ད་ག་རང་འདི་བྱས། སེར་བྱེས་ཨོན་ལའིན་ཡུ་ཊུབ་འདི་ང་ཚོ་གི་ཨ་ནི་སྒེར་པ་ག་ཅིག་མ་རེད་ཞུ་ཡ་ཡིན། ད་ལྟ་འདི་སློབ་གྲྭ་ག་ཅིག་རང་ཆགས་བསྡད་ཡོད་རེད། འདི་བྱེད་དུས་ག་ལ་རྣམ་པ་ཚོ་ཨ་ནི་འདི་ལ་དགའ་རྟགས་སྤྲད་ཡ་ཅིག་དང་འདི་བ་ལ་ཨ་ནི་འདི་ག་ལ་གནས་མལ་དེ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ཚང་མ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།